ཐོག་མ་དེ་ལ་ཨ་ནི་ངའི་བརྙན་འཕྲིན་དེ་གཟིགས་ཀྱི་ཡོད་པའི་ཨ་ནི་གྲོགས་པོ་གྲོགས་མོ་ཡོངས་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་དེ་རིང་འདི་ང་རང་གི་སོ་སོའི་ཉམས་མྱོང་སྒང་ནས་ཨ་ནི་ང་ཚོ་ཐུན་མོང་མ་ཡིན་གྱི་བོད་ཟས་རྩམ་པ་ཨ་ནི་བཟོ་སྟངས་སླ་ཤོས་ཅིག་སྒང་ནས་ཨ་ནི་ངས་སོ་སོ་ཉམས་མྱོང་དེ་སྒང་ཅིག་ཞུ་ཡ་ཡིན། ད་ནམ་རྒྱུན་ང་ཚོ་རྩམ་པ་ཡིན་ན་ད་ཅིག་བོད་ནང་ན་ཡིན་ན་ད་ཉོ་ས་ག་ས་ག་ལ་ཡོད་རེད། སོ་སོ་ནང་ལ་བཟོ་དགོས་ཡོད་རེད། བྲོ་བ་ཆེན་པོ་ཡོད་རེད། ལས་སླ་པོ་ཡོད་རེད། དེ་མིན་པའི་ནི་རྒྱ་གར་ཡིན་ན་ལས་སླ་པོ་ད་ག་ས་ག་ལ་བཙོང་ཡ་ཡོད་རེད། ཡིན་ན་ཡང་ཕྱི་རྒྱལ་ལ་ཡང་ས་ཆ་ཁ་ཤས་ལ་ང་ཚོ་ཨ་ནི་རྩམ་པ་སོ་སོ་གི་བཟོ་ཡ་ཡིན་ན་འདྲ་འདུག་ཡང་ཕྱི་ལོགས་ལ་ཉོ་ཡ་དེ་ཁག་པོ་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ང་ཚོ་གི་མ་འོངས་ཀྱི་སོ་སོ་གི་སྤུ་གུ་དང་ཨ་ནི་བོད་པ་གི་ཁ་ལག་དེ་ངོ་སྤྲོད་བྱེད་དགོས་པ་དང་ཨ་ནི་རྩམ་པ་དེ་ཅིག་ཡང་ཁ་ལག་བར་ཡོང་ཁུངས་དང་ཚང་མ་ཅིག་ངོ་སྤྲོད་བྱེད་ཡའི་ཆེད་དུ་ཨ་ནི་རྩམ་པ་ཨ་ནི་སོ་སོ་གི་ནང་ལ་ཡང་ཡོད་ཡ་དེ་གལ་ཆེན་པོ་རེད་བསམ་གི་འདུག་ཨ་ནི་ང་ཚོ་ད་མཚམས་མཚམས་ན་ཡང་ལོ་གསར་ཡིན་ན་ག་རེ་ཡིན་ན་ཅིག་ཡོང་བསྡད་དགོས་རེད། དེ་འདྲ་སོང་ཙང་ཨ་ནི་ངས་རྩམ་པ་དེ་བཟོ་ཡ་ལས་སླ་ཤོས་ག་འདྲ་འདུག་བསམ་པ་ཡིན་ན་ཨ་ནི་ང་ཚོ་དང་ཤོས་དེ་ལ་ཨ་ནི་ང་ཚོ་ཚོང་ཁང་ནང་ལ་འགྲོ། ཚོང་ཁང་ནས་ཨ་ནི་ང་ཚོ་ད་འདི་ཉོ་དགོས་རེད། ནས། ད་ང་ཚོ་ད་ཕ་ཡུལ་འདྲ་བོ་ཡིན་ན་ནས་རྩམ་ལབ་དགོས་ར། ཨ་ནི་ད་མང་ཆེ་བ་ནི་ང་རང་ཆུང་ཆུང་ཚོ་མང་ཆེ་བ་ནས་རྩམ་ཟ་གི་ཡོད། དེ་འདྲ་སོང་ཙང་ཨ་ནི་དང་པོ་ཚོང་ཁང་ལ་འགྲོ་ནས་ནས་ཉོ། ནས་ཉོ་ཚར་བའི་གཞུག་གུ་ལ་ཨ་ནི་ནས་དེ་དེ་ས་ཉི་མ་ནང་ལ་བཞག་ནས་སྐམ་པོ་བྱས་ན་ཡག་པོ་འདུག་ག་ལབ་ན་ད་ང་ཚོ་གི་བརྔོས་དུས་ཙམ་པ་ཨ་ནི་དེ་ཁ་ས་བྲའུན་ཆགས་འགྲོ་གི་འདུག་བྲའུན་ཆགས་དེ་བྲའུན་འདྲ་བོ་ཆགས་འགྲོ་དུས་ནི་དེ་ནང་ལ་ཕག་ཕག་ལ་ནི་གས་འགྲོ་གི་རེད། དེ་འདྲའི་གས་ཚར་བའི་རྗེས་ལ་ནི་འདི་འདྲའི་འདྲ་བོ་ཆགས་འགྲོ་གི་རེད། འདི་འདྲའི་འདྲ་བོ་ཆགས་འགྲོ་གི་འདུག་དེ་འདྲའི་འདྲ་ཆགས་ཚར་བའི་རྗེས་ལ་ནི་ད་ལྟ་ད་ང་འདྲ་བོ་ནི་དུམ་དུམ་ཞིག་བཟོ་གི་ཡོད། ག་འདྲས་བཟོ་གི་ཡོད་ལབ་པ་ཡིན་ན་ཨ་ནི། འདི་ནང་ལ་ཁ་ཐུག་ཁོ་རང་བླུགས་བཞག་གི་ཡོད། ང་རང་པར་རྒྱག་སྙིང་མི་འདུག་དེ་དཀའ་ངལ་འདྲ་འཕྲད་འདུག་འདི་ཆ་ཚང་བྱས། ད་ཡིན་ནའི་ལས་ཐབས་ཤེས་མི་འདུག་ད་འདི་ཡས་བྱས། ཨ་ནི་ད་ལྟ་མི་ཤིན་འདི་རེད། ཁོ་ཧྥི་གྷ་རའུན་ཌི། ད་འདི་ཁོ་ཧྥི་བཟོ་དུས་གྷ་རའུན་ཌི་བྱེད་ཡ་ཅིག་ཡོད། འོང་འདི་རེད། ད་ཀམ་པ་ནི་སྒང་ན་ཡོད་རྒྱུ་འདི་རེད། ཨ་ནི་འདི་བྱས་ཚར་ན་ནི་ཁ་བརྒྱབ། ཨ་ནི་ཁོ་ཧྥི་མི་ཤིན་འདི་ཉོ་ཡ་ལས་སླ་པོ་ཞེ་པོ་འདུག་འདི་ཁ་ལ་ལ་ཨེ་མ་ཛོན། ད་ཨ་རི་ན་བསྡད་རྒྱུ་ཡིན་ན་ག་བ་ཡིན་ན་འདི་ཨེ་མ་ཛོན་ནས་ཉོ་ཐུབ་ཀྱི་རེད། ཨེ་མ་ཛོན་ལ་སྒོར་མོ་40་ཁ་ལ་ཅིག་རེད། ཨ་ནི་གོང་ཆུང་ཆུང་འདུག་ཨ་ནི་འདི་བྱས་ཚར་བའི་མཇུག་ལ་ཨ་ནི་སོ་སོ་འདི། གཙང་པོ་སང་ཉིན་མི་ཝེ། ཁྱེད་ཚོ་མི་ཚོས་ཁྱེད་ཚོའི་ཁྲོད་ནས་ངས་ལན་འདུག་སྐྱོབ་ཀྱི་ཡོད་ཝེ། ང་གཙང་པོ་སང་ཉིན་མི་ཇི། ཁ་བ་ཅན་གྱི་བོད་ལྗོངས་ནས་སླེབས་པ་ཡིན། ཇ་སུས་མ་འདུག་ཉན་དང་ཤ་སྐམ་པོ་སང་ཉིན་འདི། ཤོ་སྐྱོབ་ཉན་ཨ་ར་བ་ཙ་སྐྱོ་ཉན་མི་ཀུ་ཕ་ཡུ། ཀུ་ཚུ་ཡུ་ཝེ་ཐོན་གུ་འདི་ཁྱེད་ཚོས་ང་ཙི་ཀུ་སྐྱོ་མཐོང་གི་འདུག་རེད་ད། ང་མོ་ཊ་དགོས་མེད། ལས་ཀ་བྱེད་ན་ང་ འདི་འདྲ་བ་ན་མི་ཤིན་འདི་ལས་སླ་པོ་ཞེ་པོ་འདུག་ཨ་ནི་མི་ཤིན་འདི་འདི་འདྲ་བོ་དཔེ་མང་པོ་ཡོད་རེད། ཨ་ནི་གཞན་པ་ནས་ཡང་ཉོ་ཐུབ་ར། འདི་སྒང་ན་ཨང་གྲངས་ཁ་ཤས་ཤིག་འདུག་འདི་སྐར་མ་11་བར་དུ་12་བར་དུ་བཞག་ཡ་ཅིག་འདུག་དེ་བྱས། ཨ་ནི་འདི་སྒང་ན་ནག་པོ་ཁ་ཤས་ཤིག་འདུག་འདི་ཚོ་འདྲ་བོ་ཡིན་ན་ཨ་ནི་རྩམ་པ་འདི་ཁར་ས། ཞིབ་ཞིབ་ག་ཚད་བཟོ་གི་ཡོད་ད་དེ་མ་དེ་འདྲའི་འདྲ་བོ་ཅིག་རེད། ད་ཨ་ནི་ལས་སླ་པོ་ཞེ་པོ་འདུག་ཨ་ནི་འདི་བྱས་ཚར་ལོ་རྗེས་ལ། ཨ་ནི་འདི་ཅིག་ཆགས་རེད་ན། ཨ་ནི་ཁོ་རང་ཁོ་རང་འགྲོ་བསྡད་ཨ་ནི་ཁོ་རང་ཁོ་རང་འགྲོ་བསྡད་ཀྱི་རེད། འདི་འདྲའི་ཆ་ཚང་པ་ཨ་ནི་ཚ་ཚ་སོང་ན་ཨ་ནི་འདུག་སེ་ཚོ་བཀོག་བྱས་ན་ཨ་ནི་རྩམ་པ་འདི་ནང་ལ་འདུག་བ་དེ། ཨ་ནི་རྩམ་པ་འདུག་སེ་ནས་དྲི་མ་ཁོ་ར་ཞིམ་པོ་ཞིག་འདུག་ཨ་ནི་འདི་འདྲའི་བཟོ་ཚར་ལོ་རྗེས་ལ་ཨ་ནི་ཁ་ཐུག་ཁོ་ར་འདི་ནང་བླུགས་ཆོག་ཆོག་འདྲ་བོ་རེད་ཤག་ཨ་ནི་རྩམ་པ་ད་ག་རང་རེད། ཨ་ནི་སོ་སོ་ཁ་ཕྱེ་ནས་ཅིག་ལྟ་ཨ་ནི་འདི། ཨ་ནི་རྩམ་པ་བྲོ་བ་དང་ང་ཚོ་དེ་གཅིག་པ་གཅིག་རྐྱང་རེད་ཤག་ཨ་ནི་དེ་མ་ཡིན་པའི་ད་སོ་སོ་གི་རྩམ་པ་གི་ནང་ལ་ཨ་ནི་ང་ཚོ་བོད་ལ་ཡིན་ནའི་དེ་འདྲའི་འཇུག་གི་མ་རེད། ད་ཡིན་ནའི་ང་ཚོ་ཕྱི་རྒྱལ་ལ་ཡོད་དུས་ཡང་རྩམ་པ་གི་རྒྱུ་ཆ་དེ་ཏོག་ཙམ་ཡག་རུ་གཏོང་ཡ་མང་པོ་ཞིག་འདུག་ད་དཔེ་ཆ་བཞག་ན་ནང་ལོགས་ལ་བིན་སི་དང་ཁེ་ཤུ་དང་ཨ་ནི་ད་ཤིང་ཏོག་གི་ནང་ལོགས་དེ་ཨ་ནི་ད་སིཌ་དེ་འདྲའི་དཔེ་མང་པོ་ཅིག་ཡོད་ར། འོ་དེ་འདྲའི་ཨ་ནི་སྤུ་གུ་སྤྲད་པ་ཡིན་ན་ཨ་ནི་ཅིག་ད་ག་ལབ་ར། ད་སྤུ་གུ་གི་འཕྲོད་བསྟེན་ནས་ཡག་པོ་ཡོད་རྒྱུ་ཡང་དེ་འདྲའི་འདྲ་བོ་ངས་ཡག་པོ་དཔེ་མཐོང་སོང་། དེ་གང་ཞོགས་པ་འདྲ་བོ་ན་སྟབས་བདེ་ཞིག་འདུག་ང་རང་འདྲ་བོ་ན་ཅིག་སོ་སོ་གི་རྩམ་པ་ཟ་དེ་མཉམ་དུ་ཨ་ནི་སྤུ་གུ་སྤྲད་འདི་འདྲ་བྱེད་དུས་ཨ་ནི་ཅིག་སྟབས་བདེ་བོ་ཞིག་འདུག་ང་རང་ཡིན་ན་འདི་ད་འཕྲུལ་ཆས་འདི་དཔེ་ཡག་པོ་ཞིག་མཐོང་སོང་། ཨ་ནི་ཅིག་ཉོ་དགོས་ན་གོང་ལས་སླ་པོ་ཞིག་འདུག་གོང་ལས་སླ་པོ་ཞིག་འདུག་མ་གཏོགས་ཡིན་ནའི་སྒོར་མོ་40་ཙམ་རེད་ཤག་ཨ་ནི་ཨེ་མ་ཛོན་གི་ནང་ལ་འདི་ཉོ་ཡ་འདུག་གཅིག་པ་གཅིག་རྐྱང་ཉོ་ཐུབ་ཀྱི་རེད། འདི་ད་ག་རང་འདུག་ད་ཁོ་ཧྥི་གྷ་རའུན་ཌི་ལབ་ན་ད་ འདི་ཁོ་ད་ག་རང་ཐོན་ཡོང་གི་འདུག་འདྲ་མི་འདྲ་ཐོན་ཡོང་གི་འདུག་ཨ་ནི་ང་རང་ཡིན་ན་འདི་དེ་ནང་འགྲོ་སོང་། ཨ་ནི་སོ་སོ་ཡིད་མ་ཆེས་པས་ན་ཨ་ནི་ཡང་ཅིག་ཨེ་མ་ཛོན་གི་ནང་ལ་གཅིག་པ་གཅིག་རྐྱང་ལེན། ཨ་ནི་འདི་མིང་འདི་གཅིག་པ་གཅིག་རྐྱང་ཨ་ནི་ཡུ་ཊུབ་ནང་ལ་བཞག་ནས་ཨ་ནི་འདི་ག་འདྲས་བཟོ་གི་འདུག་ཨ་ནི་མི་ཤིན་འདི་བེད་སྤྱོད་ག་འདྲས་བཏང་དགོས། འདི་འཕྲུལ་ཆས་འདི་ག་འདྲས་བེད་སྤྱོད་བཏང་གི་འདུག་འོ་འདི་ཚང་མ་ལྟ་ནས་ཨ་ནི་སོ་སོ་འདོད་པ་གང་ན་ཨ་ནི་ཉོ་ཆོག་གི་འདུག་ད་ང་རང་འདྲ་བོ་ན་འདིའི་ནང་འགྲོ་སོང་། ཨ་ནི་སྟབས་བདེ་བོ་ཞིག་འདུག་ཨ་ནི་ཆུང་ཆུང་རེད་ཤག་ཨ་ནི་ད་མི་ཁ་ཤས་ཀྱིས་ཨ་ནི་སོ་སོ་ནང་མི་ད་མང་པོ་བྱས་ཨ་ནི་ཡང་རྩམ་པ་མང་པོ་བཟོ་དགོས་ན་ཨ་ནི་འཕྲུལ་ཆས་འདི་ལས་ཆེ་དེ་འདྲས་འདུག་ཨ་ནི་སྒོར་མོ་300་400་སྤྲད་དགོས་དེ་འདྲས་འདུག་དེ་འདྲས་ཡང་ཉོས་མེད་ན་ཡང་ཅིག་རྩམ་པ་མང་པོ་ཅིག་བཟོ་ཐུབ་རོ། ད་ངས་འདི་འདྲ་བོ་ཡིན་ན་ཅིག་ད་ཉི་མ་གཉིས་གསུམ་དེ་འདྲས་ཀྱི་ད་སོ་སོ་གི་བཟོ་ཡ་ན་ཨ་ནི་ཡག་པོ་འདུག་དེ་འདྲས་སོང་ཙང་ཨ་ནི་རྩམ་པ་བཟོ་ཡ་དེ་ད་མི་ཤིན་འདི་ཡོད་པས་ན་སོ་སོ་ཁ་ཐུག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 ་ཟ་བ་བཟོ་ཆོག་གི་འདུག་ཨ་ནི་ང་རང་འདྲ་འདི་ལས་སླ་བོ་ཞེ་པོ་ཅིག་མཐོང་སོང་། ཨ་ནི་ཕ་གི་ལ་འདི་ན་བཞག་ཆོག་ཆོག་བྱེད། འདུག་སེ་ཕར་བཞག་ཆོག་ཆོག་བྱེད། འདུག་སེ་བཞག་ཆོག་ཆོག་བྱེད། ཨ་ནི་ཚུར་ལེན་ཆོག་ཆོག་བྱེད། འདི་སྒོར་མོ་40་ཙམ་རེད། ཨ་ནི་སོ་སོ་ནང་ལ་བཟོ་ཆོག་གི་འདུག་དེ་གང་ད་ཨ་ནི་སོ་སོ་གི་ནས་དེ་ཨ་ནི་ཚོང་ཁང་ག་བ་ན་ཕལ་ཆེར་རག་གི་རེད་བསམ་གི་འདུག་ནས་ནང་ལ་བཞག་ཨ་ནི་སོ་སོ་གི་ཉི་མ་རེ་རེ་གི་ནང་བཟོ་ཆོག་གི་རེད། འོ་དེ་འདྲས་སོང་ཙང་ཨ་ནི་ང་རང་ཡིན་ན་དེ་སྟབས་བདེ་བོ་ཞེ་པོ་ཞིག་མཐོང་སོང་། ཨ་ནི་ཕྱི་རྒྱལ་ལ་ང་ཚོ་ད་ཡང་གཅིག་རྩམ་པ་དེ་ལམ་སང་ཉོ་ཆོག་ཆོག་མི་འདུག་དེ་འདི་གང་ཡང་ས་ཆ་གཞན་པ་ནས་མངགས་ཉོ་བྱས་པ་ཡིན་ན་ཨ་ནི་འདི་ཁག་པོ་ཞིག་འདུག་དེ་འདྲས་སོང་ཙང་ཨ་ནི་སོ་སོ་ནང་ནས་བཟོ་ཡ་ལས་སླ་བོ་ཞེ་པོ་ཞིག་མཐོང་སོང་། དེ་འདྲས་སོང་ཙང་ཨ་ནི་ངས་རྩམ་པ་བཟོ་སྟངས་འདི་གིས་ཁྱེད་རང་ལ་ཕན་ཐོགས་པ་ཤོག་ལབ་ཡིན། བཀྲ་ཤིས་བདེ་ལེགས། འཇིག་རྟེན་འདི་ན་ཟ་རིགས་སྣ་ཚོགས་འདུག་བརྗེད་དུ་མེད་པའི་ཨ་མའི་རྩམ་པ། ཨ་མ་ཁྱེད་ཀྱི་སྐུ་ཚེ་བརྟན་པའི་བུ་ཆུང་ང་ཡི་སྨོན་ལམ་ཡང་ཡང་འདེབས། ས་ཆ་ག་ས་གང་དུ་སོང་ཡང་། བརྗེད་དུ་མེད་པའི་ཕ་ཡི་གངས་ལྗོངས། བུ་ངའི་སྐྱེས་སའི་ཕ་ཡི་གངས་ལྗོངས་འདི། ཕ་ཡི་གངས་ལྗོངས་སྐྱིད་པའི་སྨོན་ལམ་འདེབས། ཨ་ཧ། ང་ཡི་སེམས་ཁོང་གི་ཨ་མ། ཨ་མ་ཁྱེད་ངའི་སེམས་ཁོང་གི་ལྷ་མོ། ཁྱེད་ཀྱི་བཀའ་དྲིན་ནམ་ཡང་བརྗེད་ཐབས་མེད། དྲིན་ལན་ཡང་ཡང་འཇལ་བའི་སྨོན་ལམ་འདེབས། ཨ་མ། ཨ་མ་ཁྱེད་ཀྱིས་ང་ལ་གསོ་སྐྱོང་གནང་ནས་སྡུག་བསྔལ་མང་པོ་མྱངས་ཡོད། འདི་ནི་ང་ཡི་ནང་མི་ནས་ནམ་ཡང་བརྗེད་ཐབས་མེད། ཨ་མ། ཨ་མ་ཁྱེད་ལ་རྩམ་པ་སྐམ་པོ་ལས་མེད་ཀྱང་ང་ལ་གནང་བྱུང་། སྨོན་ལམ།